དེ་སྔོན་སྤྱི་ཟླ་4པའི་ཚེས་13ཉིན་དགོངས་པ་རྫོགས་པའི་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་སྐུ་དམར་གདུང་བཞེངས་སྒྲུབ་ཀྱི་བརྒྱུད་རིམ་འགོ་བཙུགས་ཏེ། ད་ལྟའི་ཆར་བདུན་ཕྲག་དྲུག་ལྷག་འགྲོ་མུས་ཡིན་པ་དང་། སྐུ་དམར་གདུང་གི་བརྒྱུད་རིམ་ཆ་ཚང་གྲུབ་པར་ཧ་ལམ་ལོ་གཅིག་ལྷག་འགོར་གྱི་ཡོད་འདུག་ཅིང་། ཤར་ཁུམ་བུ་ཐུབ་བསྟན་ཆོས་གླིང་དགོན་པའི་དགེ་འདུན་པ་ངག་དབང་ཆོས་སྐྱོང་ལགས་ནི་ཞིང་གཤེགས་དམ་པ་བཟོད་པ་རིན་པོ་ཆེ་མཆོག་གི་སྐུ་དམར་གདུང་བཞེངས་སྒྲུབ་ཀྱི་སྐབས་ཕྱག་ལས་གནང་མཁན་གྲས་ཤིག་ཡིན་འདུག། སེ་ར་ནས་ཨ་ནི་མཁན་རིན་པོ་ཆེ་ཁོང་ཚོ་དང་རིན་པོ་ཆེ་ཁོང་ཚོ་ཁ་ཤས་ཅིག་ཕེབས་འདུག། ཁོང་ཚོ་བྱས་ནས་མཉམ་པོ་བྱས་ནས་ང་ཚོ་དེ་ནི་སྐུ་གཟུགས་ལ་ཁྲུས་གསོལ་བྱས། ཨ་ནི་ཁྲུས་གསོལ་ཕུལ་ནས་དེ་ནི་ང་ཚོ་དེ་སྐུ་གཟུགས་གཙང་མ་བཟོ་ཡས་ཅིག་བྱུག་པ་བྱེད་ཡས་དེ་ཚོ་ཆ་ཚང་བྱས་བྱས་ནས་དེ་ནི་སྤུ་ཚ་འབུལ་ཡས་དེ་དེ་ནི་ད་ཆུ་ཚོད་2པ་3པ་ནས་བྱས་ནས་དེ་ནི་ཡ་ད་གང་ཟེར་དགོས་རེད། གོང་མ་སྤུ་ཚ་འབུལ་ཡས་དེ་དེ་ནི་འགོ་བརྩམས་པ་རེད་ལ། དེ་ནི་ད་ཉི་མ་གཉིས་དེ་གཉིས་ཨ་རག་ནས་བཞག་ནས་ཨ་ནི་སྤུ་ཚ་དེ་ཇེ་ལེན་ཇེ་ཡང་སྤུ་ཚ་དེ་རྙིང་པ་དེ་ཅིག་བྱེད་དེ་བྱེད་དེ་བསམ་པ་ཇེ་ལེན་ཇེ་དེ་ད་དེ་སྤུ་ཚ་འབུལ་ཡས་བརྒྱུད་རིམ་དེ་ད་དེ་འདྲ་རེད། དེ་འདྲ་ཟེར་སོང་རེད་ལ། ད་དེ་འདྲ་སྤྱི་བཏང་ད་སྐུ་ཚེ་དྲུག་པ་བར་དུ་ད་སྤུ་ཚ་ཇེ་ལེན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 ་སྐུ་ཡི་ད་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ག་འདྲ་ག་འདྲ་དེ་འདྲས་ད་སྐུ་གཟུགས་གནས་སྟངས་ཡག་རུ་ཡག་རུ་ཡག་རུ་འགྲོ་གི་འདུག་ལ། ད་སྤྱི་བཏང་དགོན་པ་ཡིན་ན་གནམ་གཤིས་གྲང་པོ་བྱས་ལས་ཡང་དེའི་སྤུ་ཚ་དེ་ད་གང་ཟེར་དགོས་རེད། དུས་ཚོད་རིང་ཙམ་བཞག་ན་ཡག་པོ་རེད། ད་དེང་སང་གནམ་གཤིས་དེ་ཚ་བ་བྱས་ལས་ཨ་ནི་སྤུ་ཚ་དེ་མགྱོགས་པོ་མགྱོགས་པོ་ཇེ་ལེན་རྒྱབ་དེ་འདྲས་ཟེར་བྱེད་ཀྱི་ཡོད་ལ། ད་དེ་འདྲ་སྐུ་གཟུགས་གནས་སྟངས་སྤྱི་བཏང་གང་མེད་ད་ཡག་པོ་འདུག་ལ། གནའ་བོའི་ཨི་ཇིབ་རྒྱལ་ཁབ་ཏུ་དར་ཁྱབ་ཆེ་བའི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་དམར་གདུང་དུ་བཞེངས་སྲོལ་ཡོད་པའི་གོམས་སྲོལ་ཡོད་པ་ནང་བཞིན། བོད་ཀྱི་སྤྱི་ཚོགས་ཁྲོད་སྐུ་དམར་གདུང་ལ་འཇོག་པའི་སྲོལ་ཡོད་ཅིང་། དེ་ཡང་གཙོ་བོ་བླ་མ་སྐྱེས་ཆེན་དམ་པ་རྣམས་དགོངས་པ་རྫོགས་པའི་རྗེས་སྐུ་དམར་གདུང་ལ་འཇོག་སྲོལ་ཡོད་པ་རེད། སྤྱིར་བོད་ལ་འདས་པོའི་ཕུང་པོ་ཇི་ལྟར་བྱ་བའི་སྐོར་ལ་ཡོངས་གྲགས་ཀྱི་རིགས་ལྔ་ཙམ་ཡོད་པ་ལས། ས་འོག་ཏུ་སྦས་པ་དང་། ཆུ་ལ་བསྐུར་བ། མེ་ལ་བསྲེགས་པ། བྱ་རྒོད་ལ་སྦྱིན་པ། དེ་བཞིན་དམར་གདུང་ལ་འཇོག་པ་བཅས་ཡིན་འདུག། དེ་ཡང་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས། སྐྱེས་བུ་དམ་པ་རེ་ཟུང་གི་སྐུ་ཕུང་ནི་དམིགས་བསལ་དགོས་པའི་དབང་གིས་སྐུ་དམར་གདུང་ལ་འཇོག་སྟེ། དམར་གདུང་གི་མཆོད་རྟེན་བཞེངས་ཀྱི་ཡོད་པས། གང་ཟག་ཕལ་པ་ཚོས་སྐུ་གདུང་དེ་མཇལ་བ་ཙམ་གྱིས་སེམས་རྒྱུད་ལ་ཐམས་ཅད་མཁྱེན་པའི་བག་ཆགས་བཞག་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་བཏང་ནང་ཆོས་འདི་གསུང་གི་ཡོད་རེད། སྐུ་དམར་གདུང་བཞེངས་པའི་ཁ་ཐུག་དེ་ལ་ནང་ཆོས་ཡོངས་གྲགས་འགྲེལ་བཤད་རྒྱག་དུས་སྒང་ལ་སྐུ་དམར་གདུང་བཞེངས་ཡ་དེ་གང་ཟག་ཁྱད་པར་གྱི་སྐྱེས་བུ་དམ་པ་ཧ་ཅང་གི་པའི་རྩོད་མེད་ཡོངས་གྲགས་ཀྱི་རེ་ཟུང་རེ་ཟུང་དེ་ཡང་ཅིག་དགོས་པ་དང་དམིགས་བསལ་གྱི་གལ་གནད་ཡོད་བསྡད་པ་དེ་འདྲའི་ཁ་ཤས་ལ་རེ་ཟུང་དམིགས་བསལ་རེ་ཟུང་མ་གཏོགས་པ་ཞུགས་འབུལ་རང་ཞུ་ཡ་དང་ད་ནང་ཆོས་ང་རང་ཚོ་དགོན་པ་བཙུགས་ནས་གནང་སྲོལ་ག་འདྲ་ཡོད་པ་ཡིན་དེ་གནང་ན་ཡག་གི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡང་སྐུ་དམར་གདུང་བཞེངས་ཡ་དེ་གནང་ཡོད་མ་རེད། སྐུ་གདུང་ཞུགས་འབུལ་ཞུ་ཡ་དེ་གནང་ཡོད་རེད། བྱས་ཙང་དེའི་གི་གནང་ཐབས་དང་རྗེས་སུ་མཐུན་པ་བྱེད་ཡ་དེ་ཡོངས་གྲགས་རེད། ད་ཡིན་ན་ཡང་སྐྱེས་བུ་དམ་པ་རེ་ཟུང་ལ་དམིགས་བསལ་གྱི་དགོས་པའི་ཆེད་དུ་དེ་འདྲ་གནང་དགོས་རེད། དེ་ཡང་ཅིག་དངོས་གནས་དྲང་གནས་ཀྱི་སྐུ་གདུང་མཇལ་བ་ཙམ་གྱིས་དགོངས་པ་མྱ་ངན་ལས་འདས་ཚར་བའི་རྗེས་ཀྱི་སྐུ་ཡི་ད་གདུང་ཕུང་པོ་དེ་མཇལ་བ་ཙམ་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་ས་བོན་རྒྱུད་ལ་འཇུག་ཐུབ་ངེས། མཐོང་བ་དང་ཐོས་པ་དང་དྲན་པ་ཙམ་གྱིས་ཡང་སྐྱེ་བོ་ཕལ་པའི་གི་སེམས་རྒྱུད་ལ་ཐར་པ་དང་ཐམས་ཅད་མཁྱེན་པའི་བག་ཆགས་འཇུག་ཐུབ་ངེས་ཀྱི་དེ་འདྲའི་གི་ད་དགོས་པ་ཆེ་བ་ཅིག་འདི་དང་འདི་ལྟ་བུ་ལ་སོགས་པ་མེད་པ་ཡིན་ན་ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད་ལགས། དེ་ཡང་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་དམར་གདུང་བཞེངས་གསོལ་གྱི་བརྒྱུད་རིམ་ནི། སྐུ་གདུང་གཙང་མར་བཀྲུས་ཤིང་། གུར་གུམ་སོགས་བཟང་དྲུག་སྨན་བྱུགས་ཏེ། སྐུ་གདུང་རང་ཤོང་གི་ཟངས་ཀྱི་སྒྲོམ་གྱི་ནང་དུ་གཙུག་ཕུད་བཞག་པའི་ཐོག་དེའི་ནང་དུ་ཚྭ་དང་སོལ་བ་སོགས་བཅུག་གི་ཡོད་འདུག། དགེ་འདུན་པ་ངག་དབང་ཆོས་སྐྱོང་ལགས་ཀྱིས་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་སྐུ་དམར་གདུང་འཇོག་སྟངས་ཀྱི་བརྒྱུད་རིམ་ཐད་ངོ་སྤྲོད་འདི་ལྟར་གནང་གི་འདུག། དང་པོ་དམར་གདུང་བཞུགས་བཞུགས་བར་དུ་སྐུ་གཟུགས་དེ་སྐམ་སྐམ་བར་དུ་སྤུ་ཚ་བྱེད་དགོས་རེད་ལ། ཨ་ནི་སྤུ་སྡོམ་ཞུ་སྤུ་སྡོམ་ཨ་ནི་སྤུ་སྡོམ་བཟོས། ཤིང་གི་སྤུ་སྡོམ་བཟོས་ནས་དེའི་ནང་ལ་ཨ་ནི་སྐུ་གདུང་རིན་པོ་ཆེ་བཞུགས་གསོལ་བྱས་ནས་དེ་ནི་གང་ཟེར་དེ་སྐུ་གཟུགས་ལ་ཡང་སྤུ་ཚ་བྱེད་ཡས་རེད། ད་སྤུ་ཚ་ཡང་བཞུགས་སྒྲོམ་ནང་ལ་བཞུགས་ནས་དེ་ནི་སྤུ་ཚ་ད་སྤྱི་བཏང་རས་ཕོར་དང་དེ་འདྲ་ལས་སྤུ་ཚ་ཚ་དེ་སྤྱི་བཏང་ད་མེ་ལ་བཟང་པོ་རེ་ཚོས་དགོས་རེད་ལ། མེ་ལ་བཙོས། ཨ་ནི་བཙོས་ཚ་དེ་བཙོས། ཨ་ནི་ཚ་དེ་བཙོས་ནས་དེ་གཙང་མ་བྱས་ནས་དེ་ནི་དེ་རས་ཕོར་ནང་ལ་བཏང་ནས་དེ་ནི་སྐུ་གཟུགས་ལ་ཧ་དེ་རས་ཕོར་ནང་ལ་བྱས་ནས་དེ་སྐུ་གཟུགས་ལ་ཧ་ལྕེབ་ལྕེབ་ལྕེབ་བྱས་ནས་དེ་ནི་སྤུ་ཚ་གིས་བཀང་བཞག་དགོས་རེད་ལ། ད་ཐ་མ་ཐ་མ་དེ་ལ་སྐུ་གདུང་དེ་དཔེ་རྦད་དེ་སྐམ་པོ་བཟོས་བྱས་བྱས་ནས་རྐང་ཐག་ཆོད་པ་རློན་རྩ་ནས་མེད་བསྡད་པ་ཞིག། ད་སྐུ་གི་ནང་ལོགས་ལ་ད་ང་ཚོ་ནང་ཆོས་ཁུ་བའི་ནང་ལོགས་ཀྱི་ཆུ་དང་ད་ཆུ་གི་རིགས་དང་ད་ནང་བཞིན་གྱི་ཆབ་ཆེན་དང་ཆབ་ཆུང་ལ་སོགས་པ་དང་དེ་འདྲའི་གི་སྐུ་ཚིལ་ཟེར་ན་ཁྲག་གི་རིགས་ལ་ཅི་ཀྱང་མེད་པ་སྐམ་པོ་དཀར་རྐྱང་དེ་འདྲའི་བཟོས་མ་ཐུབ་པ་ཡིན་ན་ཁོ་རུལ་ཡས་ཀྱི་ཉེན་ཁ་ཡོད་དུས་སྒང་ལ་ད་གཙོ་བོ་གཙོ་བོ་དེ་དེ་ཟེར་གྱི་རེད། ད་ལྟ་ཚྭ་གི་སྒོ་ནས་ད་སྤུ་ཚ་དེ་འདྲའི་བཞུ་བྱས་བྱས་ནས་ད་སྐུ་གདུང་གི་སྣུམ་ཚང་མ་མར་བཏོན་ཡ་དེ་འདྲའི་ཅིག་གི་ཐོག་ནས་གཙོ་བོ་གནང་གི་ཡོད་རེད་ལགས། དེ་ལྟ་བུ་ཡི་དམར་གདུང་མང་པོ་ཞིག་ཉམས་པ་མེད་པའི་ངང་གནས་ཡོད། དཔེར་ན་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གི་སྐུ་དམར་གདུང་བཞེངས་ཏེ་ད་ལྟའི་ཆར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་རྒྱུ་ཡོད་པ་དང་། དགའ་ལྡན་ཁྲི་ཐོག་102པ་རི་རྫོང་སྲས་སྤྲུལ་ཐུབ་བསྟན་ཉི་མ་རིན་པོ་ཆེ་མཆོག་དེ་སྔོན་2022ལོའི་ལོ་མཇུག་ཏུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྗེས་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་པ་བཞིན་ ད་ལྟའི་ཆར་ཞིང་གཤེགས་དམ་པ་ཁོང་གི་སྐུ་ཕུང་དམར་གདུང་བཞེངས་གྲུབ་ཆེད་འབྲེལ་ཡོད་གྲྭ་ཚང་ནས་ཕྱག་ལས་གནང་སྟེ་ད་བར་ཟླ་བ་5་ལྷག་ཕྱིན་ཡོད་པ་དང་། སྐུ་དམར་གདུང་གི་ལས་དོན་ཆ་ཚང་གྲུབ་པར་ད་དུང་ཧ་ལམ་ཟླ་བ་5་ལྷག་འགོར་གྱི་ཡོད་འདུག། དམར་གདུང་ནི་ཐོག་མར་རྒྱ་གར་འཕགས་པའི་ཡུལ་ནས་དར་བའི་འདས་མཆོད་ཞིག་ཡིན་པ་ལོ་རྒྱུས་སྟེང་བཤད་སྲོལ་འདུག། དེ་ཡང་བོད་ཐོག་ཆེས་ཐོག་མར་དམར་གདུང་བྱུང་དུས་ནི་དུས་རབས་8་པའི་ནང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་སུ། བསམ་ཡས་གཙུག་ལག་ཁང་ཕྱག་བཏབ་ནས་བོད་དུ་སངས་རྒྱས་ཆོས་ལུགས་སྤེལ་ཆེད་རྒྱ་གར་ནས་མཁས་ཆེན་ཞི་བ་འཚོ་བོད་དུ་གདན་འདྲེན་གནང་སྟེ། བོད་དུ་ལོ་10་ལྷག་ཆོས་ཀྱི་མཛད་འཕྲིན་མང་དག་ཞིག་སྤེལ་མཐར་ཡུལ་དེའི་ནང་དགོངས་པ་རྫོགས་པས་ཁྲི་སྲོང་ལྡེ་བཙན་གྱིས་ཞིང་གཤེགས་དམ་པ་ཁོང་ལ་རྗེས་དྲན་གྱི་ཆེད་རྒྱ་གར་གྱིས་བཟོས་ཤིང་དམར་གདུང་གི་མཆོད་རྟེན་བཞེངས་ནས་འདས་མཆོད་རྒྱ་ཆེ་སྤེལ་ཡོད་པ་གསལ་ཡོད་འདུག། སྤྱིར་བཏང་དམར་གདུང་མཆོད་རྟེན་བཞེངས་ཡས་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གདུང་ཆ་བརྒྱད་སྐུ་གི་གདུང་རུས་དེ། ཨ་ནི་ཆ་བརྒྱད་ལ་བགོས་བྱས་བྱས་ནས་ཕྱོགས་སོ་སོ་གི་ཡུལ་ལུང་ལ་འཁྱེར་བྱས་བྱས་རྒྱ་གར་གྱི་ཡུལ་དང་མཐའ་འཁོར་གྱི་རྒྱལ་པོ་དང་དཔོན་པོ་དེ་ཚོ་འཁྱེར་བྱས་བྱས་མཆོད་རྟེན་ཆ་བརྒྱད་བཞེངས་ཡས་དང་དེ་གསུང་གི་ཡོད་རེད། བྱས་ཙང་དེའི་གི་ལོ་རྒྱུས་ཀྱི་གཞི་རྩ་དེ་དེ་རེད་བསམ་གྱི་འདུག། ཨ་ནི་དེ་ནས་མར་བྱུང་བྱས་བྱས་ནས་བོད་ནང་ལོགས་ལ་བྱུང་ཡོད་པ་དང་མཁན་ཆེན་ཞི་བ་འཚོ་ཡང་སྐུ་གདུང་མཆོད་རྟེན་དེ་བཞེངས་ཡོད་པ་ཅིག་གསུང་གི་ཡོད་རེད། ད་དམར་གདུང་རིལ་བུ་རང་ཡིན་ན་མིན་ན་ལྷ་བུ་རི་ལ་སྐུ་གདུང་མཆོད་རྟེན་དེ་བཞེངས་པ་རེད་ཟེར་ནང་བཞིན་དེ་གསུང་གི་ཡོད་རེད། གཞན་ཡང་བོད་ལྟ་བུ་མཚོན་ན་དམར་གདུང་ནི་བོད་ཀྱི་བླ་མ་དང་མཁས་ཆེན་ཁོ་ནར་གཏོགས་པའི་འདས་མཆོད་གསོལ་ཁ་ཞིག་ཡིན་པ་ལས་གནའ་བོའི་ཨེ་ཇིབ་རྒྱལ་ཁབ་ནང་བཞིན་རྒྱལ་པོ་དང་རྒྱལ་མོ་སོགས་དབང་ཐང་ཆེ་བའི་མི་སྣ་ཚོའི་སྐུ་ཕུང་རྣམས་ཀྱང་དམར་གདུང་ལ་འཇོག་པའི་རིགས་བོད་ལ་ཧ་ལམ་མེད་པ་ལྟ་བུ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནི།